ཨོ་ཡ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ཁ་སང་མི་གཅིག་གིས་དྲི་བ་ཞིག་བཏང་ཤག་ར། དྲི་བ་དེ་ནང་ལ་ག་རེ་ལབ་ཤག་ལབ་པ་ཡིན་ན། ཨ་ནི་ད་ཅིག་དེང་སང་ཨ་ནི་རྒྱལ་སྤྱིའི་ཐོག་ལ་ཡ་ཨ་ནི་བོད་དང་འབྲེལ་བའི་ཨ་ནི་གནས་ཚུལ་ག་རེ་ག་རེ་ཞིག་འགྲོ་བསྡད་ཤག་ལབ་དྲི་བ་ཞིག་བཏང་གནང་ཤག་དེ་ཙམ་ལ་ཡ་དྲི་བ་དེ་ལན་ཐུང་ཐུང་འདྲ་ཞིག་རྒྱབ་ན་བསམ་སོང་། དེ་ཙམ་པ་ལ་ཡ་ད་གནས་ཚུལ་གསུམ་འདྲ་བོ་ཅིག་རེད། གསུམ་ནང་ལ་ད་གནས་ཚུལ་དང་པོ་དེ་ག་རེ་ལབ་པ་ཡིན་ན། ད་ཉེ་ཆར་ས་ཡོམ་གྱི་འཇིགས་པ་གི་རྐྱེན་གྱིས་ཨ་ནི་བོད་ནང་ལོགས་ལ་ཡིན་པ་ཡིན་ན་ད་དིང་རི་གཡས་གཡོན་གྱི་དེ་ལ་ཡ་ཨ་ནི་མི་གྲངས་ཨ་ནི་120་ལྷག་ཅིག་འདུག་སེ་འདས་གྲོངས་སུ་ཕྱིན་པ་དང་། དེ་དང་ལྷན་དུ་ལ་ཡ་ཨ་ནི་མི་300་ལྷག་ལ་ཡ་རྨས་སྐྱོན་ཕོག་པ་ཟེར་བ། ཨ་ནི་འདིའི་སྒང་ལ་ཡ་ད་དུང་ཨ་ནི་འདི་གཡས་གཡོན་གྱི་ཨ་ནི་དགོན་པ་གྲངས་13་ལ་ཡ་ཨ་ནི་འདུག་སེ་ནས་ས་ཡོམ་གྱི་རྐྱེན་གྱིས་ཨ་ནི་འདུག་སེ་བྱས་གཏོར་བཤིག་ཐེབས་ཤག་ཟེར་འདུག་ར། དེ་ལ་སོགས་པ་ལ་ཡ་ད་དགོན་པ་དེ་ཚོ་ནང་ལ་ཡ་ང་ཚོ་མི་བུ་རྣམས་ཀྱིས་ལོ་ངོ་བརྒྱ་ཕྲག་རིང་ལ་ཡ་དཀའ་ལས་བརྒྱབ་བཞག་རྒྱུ་གི་ཨ་ནི་གནའ་རྫས་ཟེར་ནི་རེད། ཨ་ནི་རིག་གནས་ཟེར་ནི་རེད། གནའ་བོའི་ཤུལ་བཞག་ཟེར་ནི་རེད། ད་མང་པོ་ཅིག་ཡོད་ར། དེ་མང་པོ་ཅིག་ལ་ཡ་གནོད་སྐྱོན་འདུག་སེ་ཐེབས་ཡོད་པ་འདུག་སེ་ནས་མང་པོ་ཅིག་ཤེས་འདུག་དེ་ལ་ཙམ་ལ་ཡ་འདི་ཡང་ཅིག་ང་ཚོའི་ཨ་ནི་སེམས་སྐྱོ་བའི་གནས་ཚུལ་འདྲ་བོ་ཞིག་རེད་བསམ་གྱི་འདུག་ར། ཡིན་ན་ཡང་ད་འདིའི་མཇུག་གི་ད་འདི་དེ་སྤྱི་ཟླ་དང་པོ་གི་ཚེས་8་ཆགས་བསྡད་ཡོད་ར། ད་འདིའི་མཇུག་གི་ཉི་མ་གཅིག་གི་མཇུག་ལ་ཡ་སྤྱི་ཟླ་དང་པོ་གི་ཚེས་9་ཉིན་མོ་ལ་དགོངས་དག་སྤྱི་ཟླ་དང་པོ་གི་ཚེས་9་ཉིན་མོ་འདི་ལ་ག་རེ་འདུག་ལབ་པ་ཡིན་ན། ད་ལྟ་ནིའུ་ཡོག་ཊའིམ་སི་ནང་ལ་རེད་བ། ནིའུ་ཡོག་ཊའིམ་སི་གི་ཨ་ནི་གསར་ཁང་གསར་ཤོག་ཟེར་བ་རེད། ད་དྲ་རྒྱ་འདི་སྒང་ལ་ཡ་ག་རེ་འདུག་ལབ་པ་ཡིན་ན། ད་ལྟ་བོད་ནང་གི་བཅའ་སྡོད་སློབ་གྲྭ་རེད་བ། བོད་ནང་གི་རྒྱ་མིའི་འོག་གི་ཨ་ནི་ད་རྒྱ་མིས་བཙུགས་བཞག་རྒྱུའི་བཅའ་སྡོད་སློབ་གྲྭ་དེ་ཚོ་ནང་ལ་ཡ་གནས་སྟངས་ག་འདྲ་ཅིག་ཡིན་མིན་འདི་སྒང་ལ་ཡ་དཔེ་ཁོ་རང་ཁ་སོགས་རེད། གནས་ཚུལ་རྒྱས་ཤིང་རྒྱས་པ་ཅིག་འདུག་སེ་ནས་ཨ་ནི་འགྲེམས་སྤེལ་བྱས་ཤག་དེ་ནང་ལ་བརྙན་མང་པོ་མཐོང་ཡ་འདུག་ཨ་ནི་འདིའི་སྐོར་གྱི་ཨ་ནི་རིམ་པ་གསུམ་འདྲ་བོ་ཅིག་ང་ནོར་མེད་པ་ན་རིམ་པ་གསུམ་འདྲ་བོ་ཅིག་ལ་བཤད་ཤག་བསམ་སོང་། རིམ་པ་དང་པོ་དེ་ལ་ཡ་ཨ་ནི་སློབ་གྲྭ་དེ་ཚོ་གི་ཨ་ནི་བསླབ་སྟངས་དང་སྒྲིག་འཛུགས་དང་དེ་ཚོ་ག་འདྲ་བོ་ཅིག་ཡིན་མིན། སློབ་གྲྭ་དེ་ཚོ་གི་གནས་སྟངས་དེ་ག་འདྲ་བོ་ཅིག་ཡིན་མིན། རེད་བ། སློབ་ཕྲུག་གྲངས་ག་ཚོད་སུ་ཡོད་མེད། སློབ་ཕྲུག་དེ་ཚོ་གི་ལོ་ཚད་ག་ཚོད་ནས་ག་ཚོད་བར་དུ་ཡོད་མེད། ཨ་ནི་སློབ་གྲྭ་དེ་ཚོ་ནང་ལ་ཡ་ཨ་ནི་སྒྲིག་འཛུགས་དང་ཨ་ནི་ཅིག་ཉེས་པ་བཏང་སྟངས་དེ་ག་འདྲ་བོ་ཅིག་ཡོད་མེད། དེ་ཚོ་ཚང་མ་ལ་ཡ་དེ་ཚོ་གང་ཟག་གི་སྐོར་ལ་ཡ་འདུག་སེ་བྱས་ཨ་ནི་གནས་ཚུལ་ཧང་སང་ཡ་རྒྱས་པོ་ཞིག་འདུག་སེ་ནས་ཨ་ནི་འགྲེམས་སྤེལ་བྱས་ཤག་གནས་ཚུལ་འགྲེམས་སྤེལ་བྱེད་རྒྱུ་དེ་ད་དེ་གི་རྩོམ་པ་པོ་སུ་ར། རྩོམ་པ་པོ་ཡིན་པས་ན་ཁོ་རང་མིང་ལ་ཡ་ཁྲིས་བག་ལི་ཟེར་གྱི་འདུག་ཁྲིས་བག་ལི་འདྲ་བོ་བྱས་པ་ཡིན་ན་ཆ་བཞག་པ་ཡིན་ན་ཁོ་རང་ཨ་ནི་ད་སིད་ནི་ཟེར་གྱི་རེད་བ། ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་སིད་ནི་ནང་ལ་ཨ་ནི་འཚར་ལོངས་བྱུང་བཞག་རྒྱུ། དེ་ནང་ལ་ཡ་ཁོ་རང་གི་ཨན་ཌར་གྷི་རེ་ཇུ་ཨེཊ་དེ་ནང་ལ་སྦྱང་བའི་སྐབས་སུ་ལ་ཡ་ཨ་ནི་མན་ཌ་རིན་ཟེར་གྱི་རེད་བ། རྒྱ་ཡིག་སྒང་ལ་སློབ་སྦྱོང་སྦྱངས། ཨ་ནི་དེ་མཇུག་ལ་ཡ་ཁོ་རང་ཨ་ནི་པེ་ཅིང་ལ་ཡ་འདུག་སེ་བྱས་ཨ་ནི་རྒྱའི་ཨ་ནི་ད་ཅིག་དམར་ཤོག་གཞུང་གི་ཨ་ནི་ལོ་རྒྱུས་དང་འབྲེལ་བའི་དེ་སྒང་ལ་ཡ་ཨ་ནི་འདུག་སེ་ཞིབ་འཇུག་བྱས་པ་ཟེར་ནི་རེད། སློབ་སྦྱོང་བྱས་པ་ཟེར་ནི་རེད། རིགས་གཅིག་རྐང་འཛིན་མཚོན་པ་ཟེར་ནི་རེད། དེ་འདྲ་བྱས་ནས་ད་ཁོ་རང་གི་ཞིབ་འཇུག་གི་སློབ་སྦྱོང་བྱས་གནང་ཤག་རེད་བ། དེ་སྐོར་ལ་དེ་མཇུག་ནས་ཨ་ནི་འདུག་སེ་བྱས་ཨ་ནི་ད་གསར་ཁང་འདྲ་མི་འདྲ་མང་པོ་ཞིག་ནང་ལ་ཁོ་རང་ལས་ཀ་བྱས་གནང་ཤག་དེ་ཙམ་པ་ལ་ད་གང་ལྟར་དེ་བྲིས་ནི་དེ་ཨ་ནི་རྒྱ་སྒང་ལ་ཡ་ཧང་སང་ཡ་གི་ཨ་ནི་དོ་སྣང་ལྡན་པ་ཟེར་ནི་རེད། རྒྱ་སྐོར་ལ་ཡག་པོ་ཤེས་ནི་གི་ཨ་ནི་རྩོམ་པ་པོ་ཞིག་ཟེར་ནི་རེད། ཨ་ནི་ག་སོགས་རེད། གསར་འགྱུར་ཤེས་མཁན་ཟེར་བ་ར་ད་དེ་འདྲ་ཅིག་གི་འདུག་སེ་ནས་བྲིས་ཡོད་རེད་ཤག་ར། འདི་ཡིན་དུས་ཙམ་པ་ལ་ད་ནི་ང་ཚོ་གི་ནིའུ་ཡོག་གསར་ཁང་འདི་འདྲ་བོ་ཅིག་ཆ་བཞག་པ་ཡིན་པས་ན་ད་ཅིག་འདི་ཨ་ནི་ཁོང་ཚོ་ཨ་ནི་ཉི་མ་ཉི་མ་ལ་ཡ་འདུག་སེ་བྱས་གློག་བརྙན་དྲངས་འདུག་སེ་ཁོང་ཚོ་གི་ཟླ་བ་གཅིག་ལ་ཡ་ག་ཚོད་བཟོས་ན་བསམ་ས་ར། ཟླ་བ་གཅིག་ལ་ཡ་ཁོང་ཚོ་གི་འདི་ནི་དྲ་ཐོག་ལ་བལྟས་པ་ཡིན་པས་ན་ཟླ་བ་གཅིག་ལ་ཡ་ཁོང་ཚོ་ལ་ཡ་གློག་བརྙན་ཨ་ནི་མི་གྲངས་ཨ་ནི་ས་ཡ་11་ལྷག་ཙམ་ཡོད་རེད་ཟེར་གྱི་འདུག་ར། དེ་ལ་ཙམ་པ་ལ་ཡ་ད་ང་ཚོ་གི་ཨ་ནི་ད་བོད་ནང་གི་ཨ་ནི་སློབ་གྲྭའི་གནས་ཚུལ་ཟེར་ནི་རེད། རྒྱ་ནག་གི་ཨ་ནི་འོག་གི་སློབ་གྲྭ་དེ་ཚོའི་འགྲོ་སྟངས་ཟེར་ནི་རེད། དེ་ཚོ་ཚང་སྐོར་ལ་ཡ་ད་ཅིག་ཨ་ནི་ནིའུ་ཡོག་ཊའིམ་སི་ནང་ལ་ཅིག་པབ་ལིཤ་བྱས་ལ་ཙམ་པ་ལ་ཡ་ཨ་ནི་འཛམ་གླིང་གང་སར་ཡོད་པའི་ཨ་ནི་མི་གྲངས་ཉུང་མཐའ་ལ་ཡ་ས་ཡ་11་ཙམ་གྱིས་འདུག་སེ་ནས་ཧ་གོ་བ་དང་ཤེས་རྟོགས་བྱུང་ཡ་དང་དེ་འདྲ་བྱུང་ཤག་དེ་རེད་བ། དེ་ནས་འདིའི་མཇུག་གི་ད་ད་ལྟ་སྤྱི་ཟླ་དང་པོ་གི་ཚེས་13་ཉིན་མོ་དེ་ལ་ཁོང་ཚོ་གི་ནིའུ་ཡོག་ཊའིམ་སི་གི་པེ་པར་ཅིག་ཡོད་ར། ནིའུ་སི་པེ་པར་ཅིག་ཡོད་ར། ནིའུ་སི་པེ་པར་དེའི་སྒང་ལ་ཡ་ཨ་ནི་འདུག་སེ་བྱས་ཨ་ནི་ད་ལྟ་བོད་ནང་གི་བཅའ་སྡོད་སློབ་གྲྭ་དང་འབྲེལ་བའི་དེ་གང་ཟག་ཤོག་ངོས་གཉིས། གང་ཟག་དེ་འདྲ་ཤོག་ངོས་དེ་འདྲ་གཉིས་མ་ཟིན་ཙམ་དེ་འདྲ་ལ་ཡ་འདུག་སེ་བྱས་ཁོང་ཚོ་གི་ཨ་ནི་དེ་ད་ག་རང་དེ་ཨ་ནི་འདུག་སེ་ནས་བཀོད་བྱས་བྱས་ཨ་ནི་པི་རིན་ཊི་བྱས་བྱས་ཨ་ནི་འགྲེམས་སྤེལ་བྱེད་བཅུག་འགྲེམས་སྤེལ་བྱེད་རྒྱུ་དེ་ནང་ལ་ཡིན་པས་ནས་ད་ཅིག་དེ་དེ་ཨ་ནི་ཅིག་ཁོང་ཚོས་བཤད་སོང་བྱས་པ་ཡིན་པས་ན་ད་དེ་ཚགས་པར་དེ་ཨ་ནི་ཉི་མ་གཅིག་ལ་ཡ་ཨ་ནི་ད་ཀློག་པ་པོ་ཉུང་མཐའ་ལ་ཡ་ཁོང་ཚོ་གིས་ད་པི་རིན་ཊི་བྱེད་རྒྱུ་དེ་པི་རིན་ཊི་གྲངས་ཨ་ནི་འབུམ་2་ལྷག་ཙམ་འདུག་སེ་ནས་པི་རིན་ཊི་བྱེད་ཀྱི་འདུག་དེ་པི་རིན་ཊི་བྱེད་ཡོད་པས་ན་ད་གློག་ཀླད་ད་གྲངས་ཀ་འབུམ་2་ལྷག་ཙམ་ གང་ཟག་བློ་ཡོད་ནའི་མེད་ནའི་དོགས་པ་རེད་དེ་ཡིན་མིན་ཡང་ད་མང་ཉུང་མཐའ་ལ་འབུམ་གཅིག་གིས་འདུག་བྱས་ནས་ཤེས་རྟོགས་བྱུང་བ་དང་མཐོང་ཡོད་པ་དང་ཨ་ནི་དོ་སྣང་བྱུང་ཡོད་པ་དེ་འདྲ་བྱུང་སྲིད་ཀྱི་ཡོད་ར། དེ་ཙམ་ལ་འདི་ཡང་ཅིག་ང་ཚོ་བོད་པའི་གནས་ཚུལ་དེ་ཨ་ནི་འཛམ་གླིང་སྤྱི་ལ་ཡ་ཨ་ནི་ཁྱབ་སྤེལ་ཡག་པོ་ཞིག་འགྲོ་ཐུབ་པ་དང་། འཛམ་གླིང་སྤྱི་ལ་ཡ་བོད་པའི་དཀའ་ངལ་ཟེར་ནའི་རེད། བོད་པའི་དོན་རྐྱེན་དེ་ཨ་ནི་ཧ་གོ་བ་བྱུང་བ་ཟེར་ནའི་རེད། དེ་འདྲའི་བྱུང་བསྡད་པའི་ཨ་ནི་གནས་ཚུལ་ཅིག་ཆགས་བསྡད་ཤག་བསམ་གྱི་འདུག་ར། དེ་ཙམ་པ་འདི་ཡང་ཅིག་ང་ཚོ་གི་རྒྱལ་ཁ་དང་མ་སོང་ནས་ང་ཚོའི་དགའ་འོས་པའི་གནས་ཚུལ་ཅིག་རེད་བསམ་གྱི་འདུག་ར། ད་འདི་མ་ཡིན་པའི་ར་བ་ནི་ད་ཁ་སང་རང་རེད། ཉེ་ཆར་རང་ཨ་ནི་ད་ནིའུ་ཡོག་སི་ཊི་ཁའུན་སིལ་ནང་ལོགས་ལ་ད་ལྟ་ནིའུ་ཡོག་གྲོང་ཁྱེར་ལྷན་ཚོགས་ཀྱི་ཨ་ནི་ཚོགས་ཁང་ནང་ལོགས་ལ་ཡ་ཨ་ནི་བོད་ལ་ཡ་བོད་ལ་ཟེར་བ་ར་ད་བོད་པ་ལ་ད་བོད་པ་དང་འབྲེལ་བའི་ད་ནིའུ་ཡོག་ལྷག་པར་དུ་ནིའུ་ཡོག་ལ་བསྡད་མཁན་གྱི་བོད་པ་དང་འབྲེལ་བའི་ཨ་ནི་ཅིག་ཨ་ནི་ཁྲིམས་འཆར་ཅིག་འདུག་སེ་བྱས་ཨ་ནི་རྒྱལ་ཁ་ཐོབ་ཤག་དེ་ཁྲིམས་འཆར་དེ་བཏོན་མཁན་གཙོ་བོ་འདྲ་ཅིག་ད་དེ་སྣེ་ཁྲིད་མཁན་གཙོ་བོ་འདྲ་ཅིག་ད་ལྟ་ཨ་ནི་ནིའུ་ཡོག་སི་ཊི་ཁའུན་སིལ་གྱི་མེམ་བར་ཟེར་བ་ར་ད་ནིའུ་ཡོག་གྲོང་ཚོགས་ག་རེ་ཟེར་གྲོང་ཁྱེར་ལྷན་ཚོགས་ཀྱི་ཚོགས་མི་ཨ་ནི་ཇོ་ལི་ཝོང་ཟེར་མཁན་ཅིག་འདུག་མོ་རང་རེད་ཤག་ཇོ་ལི་ཝོང་ཟེར་མཁན་དེ་ཡིན་པས་ན་མོ་རང་སྤྱིར་བཏང་གི་ཨ་ནི་ཕ་ཡུལ་ཟེར་དགོས་ར་ད་དེ་ཀོ་རི་ཡ་དུ་བ་ནས་བྱས་ཨ་ནི་ཡིན་ན་ཡང་ད་ཀོ་རི་ཡན་ཨ་མེ་རི་ཀན་རེད་དོ། ཨ་ནི་མོ་རང་སི་ཊི་མེམ་བར་ཁའུན་སིལ་མེམ་བར་བྱས་ཨ་ནི་མོ་རང་གི་ཨ་ནི་འགོ་ཁྲིད་འོག་ལ་ཡ་ད་ལྟ་ལོ་གསར་དང་འབྲེལ་བའི་ཨ་ནི་ཁྲིམས་འཆར་ཅིག་འདུག་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་ཁ་ཐོབ་ཤག་ཞུ་ཡིན་ར། So we're gonna get started. My name is Nick Gulotta. I'm Chief of Staff to Councilmember Julie Won. I'm gonna be emceeing our first speaker today. Here on Losar, you don't have to worry about moving your car. You just get to celebrate. I think we can all agree that the greatest city in the world just became even greater. Yes. First of all, I just want to say thank you so much to my fellow Korean colleague in the council, Julie Won. And thank you so ད་དེ་ག་རེ་ཞིག་ལབ་པ་ན་ནི་སྤྱིར་བཏང་གི་ནིའུ་ཡོག་གྲོང་ཁྱེར་ནང་ལོགས་ལ་ཡ་ཨ་ནི་side parking rule, alternative side parking rule ཟེར་ཡ་ཞིག་འདུག Alternate side parking rule དེ་ག་རེ་ཞིག་ལབ་པ་ན་ཨ་ནི་ཉི་མ་ཉི་མ་ལ་ཡ་ཅིག་ད་ཆུ་ཚོད་སྐར་མ་90་རིང་ལ་ཡ་ཨ་ནི་སའིཌ་མོ་ཊ་སའིཌ་ལ་ཡ་པཱརྐ་བྱས་ན་པཱརྐ་བྱེད་མ་ཆོག་པ་ཁྱེར་ཡིན་གཅིག་མིན་གཅིག་སྟོང་པ་བཟོ་དགོས་ཡོད། ད་དེ་དུས་ཚོད་དེ་སའིཌ་པཱར་ཀིང་དེ་རུལ་དེ་ཁོ་རང་སྒང་ལ་ཡ་ཨ་ནི་སའིཌ་པཱར་ཀིང་གི་རུལ་ཡོད་ས་གི་སའིཌ་དེ་ལམ་ཁ་ཕྱོགས་དེ་ཕྱོགས་ལ་མཐའ་དེ་ལ་ཡ་ཨ་ནི་སའིཌ་པཱར་ཀིང་གི་ཁྲིམས་དེ་ཡོད་པ་ཡིན་པས་ན་དེ་སྒང་ལ་ཡ་ཁོ་རང་ཚོ་རྟགས་ཅིག་ཡོད་རེད་ཟེར་གྱི་འདུག་ར། རྟགས་དེ་སྒང་ལ་ཡ་ཨ་ནི་ཚོ་ཞིག་བྲིས་བྱས་ཨ་ནི་དེ་གི་མཉམ་དུ་ལ་ཡ་ཨ་ནི་ཚོ་ཞིག་ནི་ཕྱགས་མ་འདྲ་ཅིག་དེ་འདྲའི་གི་ཚུར་འདྲ་ཅིག་བཅུག་རྒྱུ་འདྲ་ཅིག་ད་དེ་ཡིན་པས་ན་ཨ་ནི་ག་རེ་ཞིག་ལབ་ན་གཙོ་བོ་ད་ཨ་ནི་ཆུ་ཚོད་ད་ཁ་སོ་ཆུ་ཚོད་1་དང་ཕྱེད་ཀ་ཙམ་རེད་འདུག་སྐར་མ་90་རིང་དེ་ལ་ཡ་ཨ་ནི་ཊའིམ་དུས་ཚོད་བཏོན་ཡོད་རེད་ས། དཔེ་ཆ་བཞག་ན་ཆུ་ཚོད་དང་པོ་ནས་2་དང་ཕྱེད་ཀ་བར་དུ་ཡིན་པས་ན་འདི་བར་དུ་ལ་ཨ་ནི་མོ་ཊ་འདི་སའིཌ་དེ་ལ་བཞག་མ་ཆོག་པ་བཞག་ཡོད་ན་ཡང་འདི་བར་དུ་ལ་སྟོང་པ་བཟོ་དགོས། སྟོང་པ་མ་བཟོས་པ་ཡིན་པས་ན་གཙང་མ་བཟོ་ནས་སླེབས་ཀྱི་འདུག་མོ་ཊ་གཙང་མ་བཟོ་ནས་མོ་ཊ་གཙང་མ་བཟོ་ནས་སླེབས་ཙམ་ལ་ཡ་ཁོང་ཚོས་གཙང་མ་བཟོ་ཐུབ་ཀྱི་མ་རེད། མོ་ཊ་བཞག་བཞག་ཡོད་པས་ན་ཨ་ནི་ཁོང་ཚོ་ལ་ཡ་ག་རེ་ཟེར་དགོས་རེད། ཨ་ནི་ཁོང་ཚོས་ཀྱིས་ད་ལྟ་མོ་ཊ་བཞག་རྒྱུ་དེ་ཚོ་ཊི་ཀེ་ཊི་སྤྲད་ཀྱི་འདུག་ཊི་ཀེ་ཊི་སྤྲད་དུས་ཙམ་པ་ལ་ཡ་ཨ་ནི་ཆད་པ་ཕོག་འདུག་ཆད་པ་དེ་ལས་ཉུང་མཐའ་སྒོར་མོ་45་ཕོག་ཡོད་ས་རེད། ད་ལྟ་བལྟས་པས་ན་ད་དེ་ལས་མང་ཡིན་སྲིད་རེད་བ། ཨ་ནི་དེ་ཡང་མིན་ན་ནི་ཆད་པ་ཕོག་འདུག་ཡང་མིན་ན་ནི་མོ་ཊ་ཁོ་རང་འདུག་སེ་བཀྱག་ནས་འགྲོ་གི་འདུག་ད་བཀྱག་ནས་འགྲོ་སོང་བས་མིན་ན་དེ་ཆད་པ་ཞིག་ནང་ཟ་འགྲོ་གི་རེད་བ། དེ་ཙམ་པ་ལ་ཡ་དེ་འདྲའི་ཆད་པ་དེ་ཙམ་པ་ལ་ཡ་དཀའ་ངལ་ཅིག་ག་རེ་ལབ་པས་ན་ནི་ད་ཁོ་ཨ་ནི་ད་ག་རེ་ཟེར་དགོས་རེད། པར་ཀིང་བྱེད་ཆོག་གི་མེད་དུས་ཙམ་པ་ལ་ཡ་དེ་རུལ་དེ་དུས་ཚོད་དེའི་བར་ལ་ཡ་སོ་སོ་མོ་ཊ་ཡིན་གཅིག་མིན་གཅིག་ཁྱེར་ནས་འགྲོ་དགོས་ཀྱི་འདུག་ད་དེ་གལ་སྲིད་ལོ་གསར་དང་དེ་འདྲའི་སྐབས་སུ་ཡིན་པས་ན་ད་ལོ་གསར་ལ་ཚང་མ་དགའ་དགའ་སྤྲོ་སྤྲོ་བྱས་བྱས་ཨ་ནི་པར་ཀིང་བྱས་ནས་བཞག་གི་རེད་བ། ཨ་ནི་ད་དེ་གཙང་མ་བཟོས་ནས་དེ་ལས་སོང་བ་ཡིན་པས་ན་ཁྱོད་མོ་ཊ་མུབ་བྱས་མེད་པས་ན་འགུལ་རྒྱག་ཕར་ཁྱེར་མེད་པ་ཡིན་སྟོང་པ་བཟོས་མེད་པ་ཡིན་པས་ན་ཁྱོད་ལ་པར་ཀིང་ཊི་ཀེ་ཊི་རག་གི་ཡིན་པ་རེད། པར་ཀིང་ཊི་ཀེ་ཊི་རག་སོང་བ་ཡིན་པས་ན་ད་ང་ཚོ་སྤྱིར་བཏང་གི་མིའི་ལས་ཀ་བྱེད་ནི་འདྲ་མི་འདྲ་རེད་དེ། ད་ཁྱེད་རང་གི་གླ་ཆ་དེ་དཔེ་ཆ་བཞག་པ་ཡིན་ན་ཆུ་ཚོད་ལ་ཌོ་ལར་10་འགྲོ་བཞིན་པ་ཡིན་ན་རེད་བ། ཨ་ནི་པར་ཀིང་ཊི་ཀེ་ཊི་དེ་ལ་ཡ་ཌོ་ལར་45་སྤྲད་དགོས། ད་ཌོ་ལར་45་སྤྲད་དུས་ཙམ་པ་ལ་ཡ་ཨ་ནི་ཆུ་ཚོད་4་གི་གླ་ཆ་ཉུང་མཐའ་ལ་འགྲོ་དགོས་ར། ཆུ་ཚོད་4་གི་གླ་ཆ་འགྲོ་དུས་ཙམ་པ་ལ་ཡ་ཨ་ནི་མི་དེ་གི་ཉི་མ་གཅིག་ལ་ཡ་ཨ་ནི་ཆུ་ཚོད་8་འགྲོ་ཅིག་ལས་ཀ་བྱེད་ཀྱི་ཡོད་ན་ཆུ་ཚོད་8་ནང་ལ་ཆུ་ཚོད་4་གི་གླ་ཆ་ནི་པར་ཀིང་ཊི་ཀེ་ཊི་གི་ཉེས་པ་གི་ཆེད་དུ་ལ་ཡ་སྤྲད་དགོས་ཁེལ་བ་ཡིན་པས་ན་རེད་བ། ཨ་ནི་ཉི་མ་གཅིག་གི་ཨ་ནི་ཉི་མ་ཕྱེད་ཀ་ག་ཆེ་ཨ་ནི་གླ་ཆ་དེ་འདུག་སེ་ནི་བརླག་འགྲོ་ས། དེ་ཙམ་པ་ལ་ཡ་དེ་ཡང་དཀའ་ངལ་ཆེན་པོ་ཅིག་རེད། ད་དེ་ཙམ་པ་ལ་ཡ་ཨ་ནི་ཁོང་གི་ཁྱོ་བད་ཁོ་རང་ཨ་ནི་ཕ་གི་ལ་ལྟ་ཟེར་བྱས་བྱས་རེད་བ། ཨ་ནི་སྨྱོ་བསྡད་ག་བྱེད་ཡོད་པས་ནས་ཨ་ནི་སའིཌ་པར་ཀིང་གི་དེ་ལ་ཡ་དཀྱིལ་མ་ནས་ཁོ་རང་ཡར་ལངས་བྱས་རྒྱུག་དགོས་ཁེལ་བས་ན་དེ་ཡ་ཅིག་དཀའ་ངལ་ཆུང་ཆུང་འདྲ་ཞིག་རེད་དོ། དེ་ཙམ་པ་ལ་ཡ་གང་ལྟར་འདི་ཉིན་མོ་འདི་ལ་ཡ་ལོ་གསར་གྱི་ཉིན་མོ་འདི་ལ་ག་རེ་ཟེར་གྱི་འདུག་ལབ་ན་ཁོང་ཚོ་གི་སའིཌ་པར་ཀིང་རུལ་དེ་ཨ་ནི་རྩིས་མེད་བཏང་ཡ། དེ་ལ་ཙམ་ལ་ལོ་གསར་གྱི་ཉིན་མོ་དེ་ལ་ཡ་ཁྱོད་རང་སའིཌ་དེ་ལ་ཡ་པར་ཀིང་གི་རུལ་ཡོད་རྒྱུ་སའིཌ་པར་ཀིང་རུལ་ཡོད་རྒྱུ་གི་ས་ཆ་དེ་ཡིན་པས་ནས་ཨ་ནི་ཉི་མ་ཉིན་གང་པར་བྱེད་ཆོག་ཡ། ད་ཉི་མ་ཉིན་གང་སོང་ཙམ་པ་ལ་ད་དེ་གྲངས་ཀ་གང་བརྩིས་འདུག་ལབ་ན་ལོ་གསར་ཟིན་པ་དང་མཚན་གྱི་ཆུ་ཚོད་12་ནས་དེ་ནེག་སི་ཀྱི་ཆུ་ཚོད་12་ལ་ཆུ་ཚོད་24་རིང་ག་ལ་ཡ་ཨ་ནི་སའིཌ་པར་ཀིང་རུལ་དེ་ཨ་ནི་སཱས་པེན་ཌ་བྱས་ཡ་རེད་བ། དེ་འདྲས་རེད་ཤག་དེ་ལ་ཙམ་པ་ལ་ཡ་ཡང་ཅིག་དེ་ཡང་ཅིག་བོད་པ་ནིའུ་ཡོག་གྲོང་ཁྱེར་ལ་བསྡད་མཁན་གྱི་བོད་པ་ འདི་ཚོ་གི་ཆེད་དུ་ལ་ཡང་ཨ་ནི་ཅིག་གི་རྒྱལ་ཁ་ཆུང་ཆུང་ཅིག་རེད་ཤག་ཞུ་ཡིན་ར། ད་མོ་རང་གིས་ད་ཇུ་ལི་ཝོན་ཟེར་འདི་མོ་རང་གི་སྐད་ཆ་བཤད་སྟངས་བྱས་པ་ན་འདི་དེ་སྤྱིར་བཏང་གི་སའིཌ་པར་ཀིང་གི་འདི་ཁྲིམས་འཆར་དེ་ཡིན་པས་ན་པཱས་བྱས་པ་དེ་འདི་ཕར་ལྟ་ཡ་ན་ཆུང་ཆུང་འགྲོ་ཅི་ཡོད་རེད་དེ། དེ་ཨ་ནི་ང་ཚོ་གི་ཨ་ནི་བདེན་པ་ལ་ཡ་ཨ་ནི་རྒྱབ་སྐྱོར་དང་བདེན་པ་གི་ཨ་ནི་ག་རེ་ཟེར་དགོས་རེད། ཆེད་དུ་ལ་ཡ་ཨ་ནི་དཀའ་ལས་རྒྱག་ཡ་གི་ཨ་ནི་ལེའུ་དང་པོ་འགྲོ་ཅི་ཡིན་ཟེར་ནས་ཟེར་གྱི་འདུག་མོ་རང་ལབ་པས་ན་ད་ཡང་གི་ཡང་གི་ཅིག་བོད་པ་གཅིག་གིས་ད་ག་རེ་ཟེར་དགོས་རེད། ང་ཚོ་བོད་ཀྱི་གཟའ་མཇུག་སློབ་གྲྭ་ཡིན་པས་ནས་རེད། ཨ་ནི་འདི་ལ་ཡ་རོགས་སྐྱོར་རག་ཡ་ཡིན་ཟེར་ནས་རེད། ཨ་ནི་བོད་ཆེད་དུ་ལ་ཀོ་མུ་ནི་ཊི་སི་ཀུལ་བཙུགས་ཡ་གི་ཆེད་དུ་རོགས་སྐྱོར་རག་ཡ་ཡིན་པས་ནས་ཟེར་ནས་རེད་ཟེར་གྱི་རེད། ད་དེ་འདྲའི་ཆེད་དུ་ཡིན་པས་ནས་རེད། དེ་མ་ཡིན་པའི་ཡང་ཅིག་ཨ་ནི་བོད་པ་སྤྱི་ལ་ཡ་ག་རེ་ཟེར་དགོས་རེད། ད་ཅིག་བོད་པ་རང་གི་ཨ་ནི་རིག་གཞུང་གོམས་སྐད་ཡིག་དང་འབྲེལ་བའི་ཨ་ནི་ད་ཅིག་ཁྲིད་བྱ་དེ་ཚོ་ཡོད་རེད་བ། དེ་ཚོ་ཡིན་པས་ནས་ཨ་ནི་ཅིག་སློབ་གྲྭ་ནང་ལ་བཞག་ཐུབ་པས། ཨ་ནི་ཉི་མ་གཅིག་ལ་ཡ་ཅིག་ལོ་གསར་སྒང་ལ་ཡ་པབ་ལིག་ཧོ་ལི་ཌེ་རག་ཡ་ད་དེ་འདྲའི་གི་ཅིག་ཏེས་ནས་རེད། ད་ཅིག་བཟང་པོ་འགྲོ་ཅིག་འགོ་ཚུགས་ཀྱི་རྣམ་པ་འགྲོ་ཅིག་རེད་ཤག་ར། དེ་ལ་བཟུང་པ་ད་སྔོན་མ་2023ནང་ལ་ཡ་ཡིན་པས་ན་ད་དི་ཝ་ལི་དེ་དུས་ཅིག་སི་ཀུལ་པབ་ལིག་ཧོ་ལི་ཌེ་ནང་ལ་སླེབས་རེད་བ། དེ་ལ་བཟུང་པ་ལ་ཡ་སློབ་གྲྭ་དེ་ཉིན་མོ་དི་ཝ་ལི་ཉིན་མོ་དེ་ལ་སློབ་གྲྭ་མེད་བ་གུང་སེང་ཡིན་པ་རེད་བ། དེ་ནང་བཞིན་གྱི་ཨ་ནི་ཅིག་ཡང་གི་ཡང་གི་ད་ང་ཚོ་བོད་ཀྱི་ལོ་གསར་ཉིན་མོ་དེ་ལ་ཡ་ཨ་ནི་དུས་ཅིག་ཅིག་ཨ་ནི་གུང་སེང་རག་ཡ་ཡིན་པའི་བཟོ་འདྲ་འགྲོ་ཅིག་འདུག་ཞུ་ཡ་ཡིན་པ། ད་དེ་ག་རེ་ཟེར་དགོས་རེད། ད་དེ་ཡང་ཅིག་གནས་ཚུལ་གལ་ཆེན་པོ་རེད་བསམ་གྱི་འདུག་མོ་རང་གི་འདི་ནང་ལ་ཁྲིམས་འཆར་ནང་ལོགས་ཁ་ར་ཊི་བེ་ཊན་ནིའུ་ཡར་ལབ་ནས་སྐད་ཆ་བཤད་འདུག་ཊི་བེ་ཊན་ལུ་ནར་ནིའུ་ཡར་ཟེར་ཙམ་པ་ལ་ཡ་ད་དེ་ཡང་ཅིག་རྒྱ་མི་ཡི་རྩིས་ནང་བཞིན་བྱས་ནས་འགྲོ་ཡ་མ་ཡིན་པ་བོད་པ་རང་གི་རེད་བ། རྩིས་གཞི་བཟུང་བྱས་བྱས་ཨ་ནི་བོད་ཀྱི་ལོ་གསར་འདི་ཉིན་མོ་འདི་ལ་ཡ་ཨ་ནི་འདུག་སེ་བྱས་ཨ་ནི་ད་ལྟ་ཨལ་ཊར་ནེ་ཊིབ་སའིཌ་པར་ཀིང་རུལ་དེ་ཨ་ནི་གསར་སྤེལ་བྱས་ཡ་དེ་དེ་རེད་ཤག་ར། དེ་ལ་ཙམ་པ་བལ་ཡུལ་ལ་ཡིན་པས་ནས་ཅིག་ང་ཚོ་ད་ཅིག་ལོ་གསར་བཏང་དུས་ཙམ་པ་ལ་ཡ་ཅིག་ད་ལྷ་ས་ཕྱོགས་ལ་ཡིན་པས་ན་ལོ་གསར་ཅིག་མ་ཤེས་ཡོད་མ་རེད། ཡིན་ནའི་ཡང་ད་ཨ་མདོ་ཕྱོགས་ད་དམིགས་ཡུལ་ནས་ད་ཨ་མདོ་ཟེར་དགོས་མ་རེད། ད་ཏོག་ཏོག་ལབ་པས་ན་རྒྱ་ནག་དང་ས་མཚམས་ཀྱི་ཨ་ནི་བོད་ཕྱོགས་ལ་ཡིན་པས་ན་མང་ཆེ་བ་ཅིག་ཡང་ཅིག་རྒྱ་ནག་དང་ལོ་གསར་གཅིག་མཚུངས་འགྲོ་ཅིག་འཁེལ་འགྲོ་འདུག་དེ་ལ་ཙམ་པ་ལ་ཡ་ཡང་འདི་དང་མཉམ་དུ་ལ་ཡ་ཨ་ནི་ཅིག་ལྷ་ས་ནང་ལོགས་ལ་ཡ་རྒྱ་མི་མང་རུ་མང་འགྲོ་དུས་ཙམ་པ་ལ་ཡང་གི་ཅིག་བོད་པའི་ལོ་གསར་དེ་བརླག་མི་འགྲོ་བསམ་པའི་ཉེན་ཁ་ཡང་ཡོད་རྒྱུ་འགྲོ་ཞིག་མཐོང་གི་འདུག་དེ་མཉམ་དུ་ད་དུང་ང་ཚོ་བལྟས་པ་ཡིན་པས་ན་སྔོན་མ་ཡིན་པས་ན་ལོ་གསར་ལ་ཙམ་པ་ལ་ཡ་ལོ་གསར་ལ་ཡ་རྔན་པ་སྤྲད་ཡ་དེ་ཅིག་ཨ་ནི་ཐུད་དང་མར་ཐུད་དང་ཨ་ནི་ག་རེ་ཟེར་རེད། ཞུ་ནས་ཅིག་ཟེར་ཡོད་བསམ་སོང་། ང་ནོར་མེད་པས་ན་དེ་མ་ཡིན་པའི་ཡང་ཅིག་ཨ་ནི་ཁ་ཟས་དང་དེ་འདྲའི་རྔན་པ་སྤྲད་ཡ་ལུགས་སྲོལ་ཡོད་ར། དེང་སང་ཡིན་པས་ན་ལོ་གསར་ལ་ཡ་རྔན་པ་དེ་ཨ་ནི་ཧོང་པའོ་རེད་དོ། ད་དེ་དངོས་གནས་བྱས་ན་ཅིག་བྱས་ན་ཡག་རྟགས་འགྲོ་ཅིག་འགྱུར་བ་དེ་ལས་ཀ་ཞེ་དྲག་མེད་པ་བྱས་ཁ་ཐུག་དངུལ་སྤྲད་བཞག་པས་ན་སྟབས་བདེ་བོ་བྱས་བེད་སྤྱོད་ཆེན་པོ་བྱས་རེད་བ། ཡིན་ན་ཡང་དེ་ཡང་ཅིག་ང་རང་ཚོ་སྔོན་མ་གི་ལུགས་སྲོལ་དང་གཞིར་བཟུང་འགྲོ་གི་མེད་པ་གང་བྱས་ཨ་ནི་འགྱུར་བ་འགྲོ་དུས་ཡོད་རྒྱུ་ཞིག་ཡིན་དུས་ཙམ་པ་ལ་ཡ་དེ་ཡང་ཅིག་བསམ་བློ་བཏང་ས་གི་གཞི་འགྲོ་ཅིག་ཆགས་བསྡད་ཤག་འགྲོ་ཞིག་བསམ་སོང་ར། ཨ་ནི་ད་དེ་རིང་གི་ཁྱོད་བརྙན་འདི་ད་ག་སེ་ལ་མཚམས་བཞག་ཆོག་མ་རེད། ཡིན་ཙམ་པ་ལ་ཡ་ཨ་ནི་དེ་རིང་གི་ཨ་ནི་ཁྱོད་བརྙན་འདི་ཨ་ནི་ང་ཚོ་ད་ག་སེ་ལ་མཚམས་བཞག་ཡིན། ཨ་ནི་ཐེངས་ཕྱི་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། བཀྲ་ཤིས་བདེ་ལེགས།